སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2147བོད་ཟླ་5པའི་ཚེས་པ་12། ཕྱི་ལོ་2020ཟླ་བ་7པའི་ཚེས་2གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། དེ་རིང་སྙན་སྒྲོན་ཞུ་རྒྱུར། སྤྱི་ཟླ་7པའི་ཚེས་6གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན། ས་གནས་མང་པོར་དྲ་རྒྱའི་ལམ་ནས་འཁྲུངས་སྐར་སྲུང་བརྩི་ཞུ་དང་ཞུ་མུས་རེད་འདུག་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་འགྲན་བསྡུར་དྲ་རྒྱའི་ལམ་ནས་ཐད་ཀར་རྒྱང་སྲིང་ཞུས་ཏེ། རྒྱལ་བའི་བཀའ་དྲིན་རྗེས་དྲན་དང་འཁྲུངས་སྐར་སྲུང་བརྩི་ཞུས་འདུག་གཞན་ཡང་ཕྱི་ཚེས་5ཉིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་༸གོང་ས་མཆོག་གི་ལམ་སྟོན་འོག་བརྩམས་པ། སི་ལར་ནིང་འམ་བཟང་སྤྱོད་ཀྱི་སློབ་གསོའི་སྐོར་བགྲོ་གླེང་ཐོག་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་དགེ་བཤེས་ནེ་གི་ལགས་ཀྱིས་བཀའ་མོལ་གནང་རྒྱུ་རེད་འདུག་དེ་ནས་ཕྱི་ཟླ་7པའི་ཚེས་1ཉིན་རྒྱ་ནག་གཞུང་གིས་ཧོང་ཀོང་དམིགས་བསལ་ས་ཁུལ་དུ་སྲུང་སྐྱོབ་ཀྱི་ཁྲིམས་གསར་པ་ལག་བསྟར་བྱས་ཡོད་པ་རེད། དེའི་ཐད་ལ་རྒྱལ་ཁབ་27མཉམ་འབྲེལ་གྱི་སྒོ་ནས་རྒྱ་ནག་གཞུང་དང་ཧོང་ཀོང་གཞུང་གིས་ཁྲིམས་གསར་པར་བསམ་གཞིག་བསྐྱར་དུ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག་མཉམ་འབྲེལ་གྱི་གསལ་བསྒྲགས་སྤེལ་མཁན་ཁོངས་སུ་ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་15དང་ཨོ་སི་ཀྲེ་ལི་ཡ། ཁེ་ན་ཌ། ནིའུ་ཛི་ལན་སོགས་ཡོད་པ་རེད། ཁྲིམས་ལུགས་མཁས་པ་ཚོས་ཟེར་ན་དེ་ཡིས་ཧོང་ཀོང་གི་ཁྲིམས་ལུགས་གཞི་རྩའི་ཆ་ནས་འགྱུར་བ་གཏོང་རྒྱུ་ཡིན་པ་དང་། ཁྲིམས་གསར་པའི་ནང་ཚེ་གང་བཙོན་འཇུག་སོགས་ཉེས་པ་ལྗིད་པའི་ནག་ཉེས་གསར་པ་བཟོས་ཡོད་པ་དང་། རྒྱ་ནག་གི་སྤྱི་བདེ་སྲུང་སྐྱོབ་མི་སྣས་ཧོང་ཀོང་ནང་ཁྲིམས་ལུགས་སྲུང་སྐྱོབ་ཡོད་པའི་སྒོ་ནས་ཁྲིམས་མཐུན་གྱི་བྱེད་སྒོ་སྤེལ་ཆོག་པ་བཟོས་ཡོད་པས། རྒྱ་ནག་གཞུང་ལ་ཧོང་ཀོང་དམིགས་བསལ་ས་ཁུལ་དུ་ཁྲིམས་ལུགས་ཀྱི་འགྲོ་སྟངས་ལས་ལྷག་པར་ཤུགས་རྐྱེན་གཏོང་རྒྱུའི་སྔར་མེད་པའི་དབང་ཚད་ཆེན་པོ་ཡོད་པ་ཁྲིམས་ལུགས་ཀྱི་དོན་ཚན་ཁག་ནས་གསལ་གྱི་ཡོད་འདུག་ཁྲིམས་གསར་པ་ལག་བསྟར་བྱས་པར་བརྟེན། ཧོང་ཀོང་དུ་ཐད་ཀར་ངོ་རྒོལ་བྱུང་སྐབས་ཉེན་རྟོག་པས་ཟིང་བཀག་ཐབས་བྱས་པ་དང་། མི་370ལྷག་བཀག་ཉར་བྱས་འདུག་དེའི་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཕོམ་ཕེ་ཡོ་ཡིས་གཟའ་ལྷག་པའི་གསར་འགོད་སྐོང་ཚོགས་ཐོག་ལ་ཧོང་ཀོང་གི་གནས་སྟངས་ཐད་ལ་འགྲེལ་བརྗོད་གནང་འདུག་ཁོང་གིས་ཧོང་ཀོང་བ་ཚང་མའི་བདེ་འཇགས་ལ་བློ་འཚབ་ཡོད་གསུངས་པ་དང་། ཁྲིམས་ཀྱི་དོན་ཚན་38པ་ཧོང་ཀོང་གི་ཕྱི་ལ་ནག་ཉེས་བསགས་པ་ཟེར་བའི་ཁྱབ་ཁོངས་སུ་ཨ་རི་བ་རྣམས་ཚུད་པའི་རྣམ་པ་ཐོན་ཡོད་གསུངས་འདུག་སྐུ་ཞབས་ཕོམ་ཕེ་ཡོ་ཡིས་ཧོང་ཀོང་དུ་ཁྲིམས་གསར་པ་ལག་བསྟར་བྱས་པ་བརྒྱུད། རྒྱ་ནག་གཞུང་གི་བྱེད་སྟངས་ཀྱིས་རྒྱལ་ཁབ་ཚང་མར་ཕོག་ཐུག་བཏང་བ་བརྩིས་པ་དང་། སྲིད་འཛིན་ཁྲོམ་གྱིས་ཧོང་ཀོང་གི་དམིགས་བསལ་གནས་བབ་མེད་པ་བཟོ་རྒྱུའི་ལམ་སྟོན་གཞིར་བཟུང་མུ་མཐུད་རྒྱུ་ཡིན་ཅེས་གསུངས་འདུག་ཨ་རིའི་འཛིན་སྐྱོང་གིས་འདི་ལོ་རྒྱ་ནག་དང་ཚོང་གི་གྲོས་མོལ་འགྲིག་ཐབས་བྱེད་བཞིན་པ་དང་། ཧོང་ཀོང་དུ་ཨ་རིའི་ཚོང་ལས་ཁང་གི་ཁེ་ཕན་ལ་བསམ་གཞིག་བྱས་ཏེ། ནུས་ཤུགས་ལྡན་པའི་ཉེས་ཆད་བཀལ་རྒྱུའི་འདོད་པ་མེད་རེད་ཅེས་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་བཤད་འདུག་གཞན་ཡང་ཨ་རིའི་ཕྱི་སྲིད་དྲུང་ཆེས་ཉེ་ཆར་ཤིན་ཅང་དུ་ཡུ་གུར་བའི་བུད་མེད་ཐོག་ལ་བཙན་དབང་གིས་སྐྱེ་སྒོ་བཀག་རྒྱུའི་སྲིད་ཇུས་སྤེལ་གྱི་ཡོད་པར་བློ་འཚབ་བསྟན་འདུག་རྒྱལ་སྤྱིའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུར། ཨི་ཟི་རལ་གཞུང་གིས་ཨ་མི་རི་ཀའི་རྒྱབ་སྐྱོར་འོག་སྤྱི་ཟླ་7པའི་ཚེས་1ནས་བཟུང་ནུབ་མཚོ་འགྲམ་མམ་ཝེསྟ་བྷེང་གི་ས་ཆ་ཁག་ཅིག་བཙན་བཟུང་བྱེད་རྒྱུའི་བརྒྱུད་རིམ་འགོ་འཛུགས་རྒྱུའི་འཆར་གཞི་ཡོད་ཀྱང་། འཆར་གཞི་ལྟར་དུ་བྱུང་མེད་པར་བརྟེན། དེ་ལ་འགོར་འགྱངས་ཡོང་སྲིད་པ་རེད་འདུག་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུས་ཨ་རིའི་གཞུང་དང་ཉིན་ཁ་ཤས་རིང་མུ་མཐུད་དུ་གྲོས་བསྡུར་བྱེད་བཞིན་ཡོད་པ་ལན་གནང་སྟངས་ནས། ནུབ་མཚོ་འགྲམ་གྱི་ཇིའུ་གཞིས་ཆགས་རྣམས་ཨི་ཟི་རལ་གྱི་མངའ་ཁོངས་སུ་བྱེད་རྒྱུའི་བྱེད་སྟངས་ཐད་ཨ་རིའི་ཕྱོགས་ནས་མོས་མཐུན་བྱུང་མེད་པ་གནས་ཚུལ་ཐོན་ཡོད་པ་རེད། ཨི་ཟི་རལ་གྱི་ས་ཆ་ཁག་ཅིག་བཙན་བཟུང་བྱེད་རྒྱུ་དེ་ནི་འདི་ལོའི་སྤྱི་ཟླ་དང་པོར་ཨ་རིའི་འཛིན་སྐྱོང་གི་ཞི་བདེའི་གྲོས་འཆར་ལ་གཞི་བཞག་ཡོད་པས། ཨ་རིའི་རྒྱབ་སྐྱོར་ཐོབ་ཡོད་ཀྱང་། རྒྱལ་ཁབ་མང་པོས་དེ་གཞི་རྩའི་ཆ་ནས་ཁྲིམས་འགལ་ལ་བརྩི་བཞིན་ཡོད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་ནུབ་མཚོ་ཁའམ་ཝེསྟ་བྷེང་ནི་ཨི་ཟི་རལ་དང་ཇོར་ཌན་གཙང་པོའི་བར་གྱི་རི་རྒྱུད་ཀྱི་ས་ཆ་ཕྲ་བོ་ཞིག་ཡིན་པ་དང་། དེ་ནི་ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་འགལ་ཟླ་ལྷག་སའི་གནད་འགག་ཆགས་ཡོད། ཕ་ལེ་སི་ཐན་ཕྱོགས་ཀྱི་འཆར་གཞི་དེས་མ་འོངས་པར་རྒྱལ་ཁབ་གཉིས་ཀྱི་གནས་བབ་ལོགས་སུ་བཟོ་རྒྱུའི་རེ་བ་གཏོར་བརླག་བཏང་ཡོད་ཅེས་བརྗོད་འདུག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཞིག་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་ཚབ་ཁང་གིས་གནོན་ཤུགས་སླེབས་ཡོད་ཀྱང་། རྒྱ་གར་གཞུང་གཉེར་གསར་ལམ་DD India ཐོག་ལ་འདི་ལོ་ཐའེ་ཝན་དང་བོད་སྐོར་དམིགས་བསལ་ལེ་ཚན་རྒྱང་སྲིང་ཞུས་འདུག་སྤྱི་ཟླ་དང་པོའི་ནང་ཐོག་མར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ལ་བསྐྱར་དུ་འོས་ཤོག་ཐོབ་པའི་སྐོར་དམིགས་བསལ་ལེ་ཚན་རྒྱང་སྲིང་བྱས་པའི་རྗེས་ལ། རྒྱ་གར་ནང་དུ་རྟེན་གཞི་བྱས་པ་རྒྱ་ནག་གཞུང་ཚབ་ཁང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྡོག་རོལ་བཏང་བ་སོགས་ཐའེ་ཝན་སྐོར་ལས་རིམ་རྒྱང་སྲིང་ལ་འདོད་བློ་མ་བབས་པར་DD Indiaར་ཡི་གེ་བཏང་འདུག་འོན་ཀྱང་རྒྱ་གར་གཞུང་གཉེར་གསར་ཁང་གིས་གནོན་ཤུགས་ལ་མགོ་མ་སྒུར་བར་མུ་མཐུད་དུ་སྤྱི་ཟླ་2པར་ཐའེ་ཝན་གྱི་ལྒང་ཞུའི་དུས་ཆེན་སྐོར་ལས་རིམ་རྒྱང་སྲིང་བྱས་པ་མ་ཟད། སྤྱི་ཟླ་3པར་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་དང་སྟབས་བསྟུན་ནས། བཙན་བྱོལ་དུ་བོད་མི་རྣམས་གནས་སྡོད་བྱས་ཏེ་ལོ་ངོ་60འཁོར་བའི་འདས་མ་འོངས་ད་ལྟ་དུས་གསུམ་ལ་བལྟས་པའི་དམིགས་བསལ་ལས་རིམ་ཞིག་རྒྱང་སྲིང་བྱས་འདུག་མཚམས་འདི་ནས་ང་ཚོའི་དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།